བོད་དོན་གོམ་བགྲོད་པ་ཚེ་རིང་དོན་གྲུབ་ལགས་དང་ཚེ་རིང་དབང་འདུས་ལགས། བསྟན་འཛིན་ཉི་མ་ལགས་བཅས་ནས་དེ་རིང་སྤྱི་ཟླ་10པའི་ཚེས་9ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་ལ་གོང་ས་མཆོག་བོད་ལ་ཕེབས་བཅུག་དགོས་པ་དང་། དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་ཞི་མོལ་གནང་དགོས་པ་སོགས་འབོད་སྐུལ་དོན་ཚན་གསུམ་ཅན་གྱི་ཞུ་ཡིག་ཕུལ་ནས་ཉིན་གྲངས་17གྱི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་དེ་མཇུག་སྒྲིལ་གནང་སོང་། དེ་ཡང་ལས་འགུལ་བ་གསུམ་པོས་དེ་རིང་སྔ་ཐོག་ལྡི་ལི་བོད་ཁང་བསམ་ཡས་གླིང་ནས་ཇན་ཏར་མན་ཏར་བར་ཆུ་ཚོད་3ཙམ་གོམ་བགྲོད་གནང་རྗེས། ས་གནས་ཀྱི་ཉེན་རྟོག་པས་ལས་འགུལ་བ་གསུམ་པོ་སྣུམ་འཁོར་ཆུང་བ་ཞིག་གི་ནང་དུ་ཁྲིད་ནས། རྒྱ་ནག་གཞུང་ཚབ་ཁང་གི་མདུན་ངོས་གཞུང་ལམ་གྱི་ཟུར་ཞིག་ཏུ་གཞུང་ཚབ་ཀྱི་ལས་བྱེད་ཅིག་འབོད་ནས་ཁོང་ཚོའི་དོན་ཚན་གསུམ་ཅན་གྱི་ཞུ་ཡིག་དེ་ཕུལ་བཅུག་སོང་། ཚེ་རིང་དབང་འདུས་ལགས་ཀྱིས་རྒྱ་ནག་གཞུང་ཚབ་ཁང་མདུན་ནས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་དང་སྦྲགས། ཁོང་གསུམ་པོའི་ཐོག་མའི་དམིགས་ཡུལ་ལྟར། དེ་རིང་རྒྱ་ནག་གཞུང་ལ་ཞུ་ཡིག་དེ་ཕུལ་ཐུབ་པ་དགའ་ཚོར་བྱུང་ཡོད་པ་གསུང་གི་འདུག། དོན་ཚན་གསུམ་ཡོད་རེད། སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཡོད། ཨ་ནི་གཉིས་པ་དེ་དབུ་མའི་ལམ་གྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ཡང་ན་བཙན་བྱོལ་བོད་གཞུང་མཉམ་དུ་དབུ་མའི་ལམ་གྱི་ཐོག་ནས་གྲོས་མོལ་གནང་དགོས་ཡོད། ཨ་ནི་གསུམ་པ་དེ་ལ་པཎ་ཆེན་རིན་པོ་ཆེ་གཙོས་བྱས་བོད་ཀྱི་ཆབ་སྲིད་བཙོན་པ་ཚོ་གློད་གྲོལ་གཏང་དགོས་ཡོད། དོན་ཚན་གསུམ་ད་ག་རང་རེད། ད་མི་ཚེ་ནང་ལ་དེ་རིང་ཚར་དང་པོ་ཡིན། ཨ་ནི་ཅིག་རྒྱ་ནག་གཞུང་ཚབ་ཁང་ལ་སླེབས་ནས་ཨ་ནི་འདི་འདྲའི་ཅིག་སྙན་ཞུ་སྤྲད་པ་ལ་ཨ་ནི་ཅིག་དགའ་བོ་བྱུང་སོང་། རྒྱ་ནག་གཞུང་ཚབ་ཁང་ལ་ཞུ་ཡིག་དེ་ཕུལ་གྲུབ་པའི་རྗེས། ལྡི་ལི་ཝ་སནྟ་བི་ཧར་ནང་དུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་ལས་ཁུངས་སུའང་ཞུ་ཡིག་གཅིག་མཚུངས་ཤིག་ཕུལ་ནས་དེ་གའི་ལས་བྱེད་ལ་གོམ་བགྲོད་ཀྱི་བརྒྱུད་རིམ་སྐོར་སྙན་སེང་ཞུས་གནང་སོང་། རྩ་བའི་རྒྱལ་ས་ལྡི་ལི་ནང་དུ་རྒྱལ་ནང་གི་གནས་ཚུལ་གཞན་ཞིག་གིས་རྐྱེན་པས་འདས་པའི་ཉིན་ཤས་ནས་བཀའ་རྒྱ་ཨང་144པ་བསྡམས་ཏེ་མང་ཚོགས་འདུ་འཛོམས་དང་ལས་འགུལ་རིགས་སྤེལ་ཆོག་གི་མེད་ནའང་། ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁང་གི་མཐུན་འགྱུར་འོག་དེ་རིང་སྔ་ཐོག་ཇན་ཏར་མན་ཏར་དུ་གོམ་བགྲོད་མཇུག་བསྡོམས་ཀྱི་ལས་རིམ་བསྡུས་པ་ཞིག་ཚོགས་ཡོད་པ་རེད། ཚེ་རིང་དོན་གྲུབ་ལགས་ཀྱིས་ཁོང་ཚོའི་གོམ་བགྲོད་ཀྱི་ལས་འགུལ་ལ་མང་ཚོགས་ཀྱིས་རྒྱབ་སྐྱོར་ཆེན་པོ་གནང་བར་ཐུགས་རྗེ་ཆེ་ཞུ་དང་དགའ་ཚོར་བྱུང་ཡོད་པ་གསུང་གི་འདུག། དེ་ནས་མར་ཅིག་ཡོང་དུས་སྒང་ལ་ལྡི་ལི་དུ་ག་མར་ཡོང་དུས་སྒང་ལ་ན་ཚ་གི་རྐྱེན་པས་ཀྱི་ཉེན་ཁ་མང་པོ་ཅིག་མཐོང་སོང་། བསམ་བློ་མང་པོ་ཅིག་བཏང་ཡིན། ཡིན་ནའི་ར་དེ་ཚང་མ་བློས་བཏང་བྱས་ནས་མར་སླེབས་ཡིན། ད་མི་མང་གི་ཤུགས་རྐྱེན་ལ་བརྟེན་ནས་སྨོན་ལམ་འདྲ་བོ་དང་དེ་འདྲའི་རྐྱེན་གྱིས་ད་ན་ཡི་མ་སོང་ཚ་ཡི་མ་སོང་རྐང་པ་མགོ་ཡི་ལྕགས་འདྲ་བོ་ཅིག་བསྡད་འདུག། འདི་བ་ཞིག་ཞེ་དྲག་གཏན་ནས་ཁེ་ཐེ་བ་ཁེ་ལ་ཡ་མེད། མི་མང་ཡང་དཔེ་མ་སྲིད་པ་སེམས་ཤུགས་ཆེན་པོ་འདུག། གཞི་རྩའི་བོད་དོན་ཞི་བའི་གོམ་བགྲོད་པ་ཚེ་རིང་དོན་གྲུབ་ལགས་དང་ཚེ་རིང་དབང་འདུས་ལགས། ཆུང་བདག་ལགས་བཅས་གསུམ་ནས་ཟླ་བ་སྔོན་མའི་ཕྱི་ཚེས་23ནས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་ཡི་མ་ན་ལི་གྲོང་ཁྱེར་ནས་ཞི་བའི་གོམ་བགྲོད་ཀྱི་ལས་འགུལ་དེ་དབུ་འཛུགས་གནང་ཡོད་པ་དང་། རྗེས་སུ་ཆུང་བདག་ལགས་སྙུང་གཞིའི་རྐྱེན་པས་ལས་འགུལ་ནང་ཞུགས་ཐུབ་མེད་སྟབས། སྤྱི་ཟླ་10པའི་ཚེས་2ནས་ཅན་ཌི་གར་གྲོང་ཁྱེར་ནང་དུ་མཐོ་སློབ་འགྲིམ་བཞིན་པ་སློབ་མ་བསྟན་འཛིན་ཉི་མ་ལགས་ནས་གོམ་བགྲོད་ནང་དུ་མཉམ་ཞུགས་གནང་འདུག། གནས་ཚུལ་མཁོ་གཏོང་བ་ང་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།